གཞི་རྐང་ད་རྒྱ་མིས་བོད་ཨ་ནི་དབང་བསྒྱུར་བྱས་པའི་རྗེས་དང་། ལྷག་པར་ད་ཅིག་ཨ་ནི་50་ང་གྲངས་ནང་ལ་རེད། ད་ག་ནང་བཞིན་གྱི་60་རེ་གྲངས་ནང་ལ་རེད། དེ་ད་གང་ལྟར་དུས་ཡུན་འདིའི་རིང་ལ་ས་གནས་ཁག་མང་པོ་ཅིག་ལ་དུས་ཚོད་སྔ་ཕྱི་མི་འདྲ་བ་ལ་གང་ལྟར་ཞིག་རྒྱ་མི་དང་ངོ་རྒོལ་བྱེད་མཁན་མུ་མཐུད་ནས་བྱུང་བསྡད་པ་ཞིག་ཡིན་པ་རེད། ད་སྐབས་དེ་87་ལོ་ལ་ཡ། ཨ་ནི་ལྷ་ས་ཡ་ཅིག་ད་མི་མང་གི་ཕ་གི་གང་ལྟར་རྒྱ་མི་ལ་ཡ་ཅིག་མ་དགའ་གི་ཨ་ནི་ཁྲོམ་སྐོར་འདུག་སེ་བྱས་ཡོང་དུས་སྐབས་དེ་ད་འཛམ་བུ་གླིང་ཕྱི་ལོགས་ནས་མི་མང་པོ་ཅིག་ཡོད་བསྡད་པ་བྱས། དེ་འདྲས་ཀྱི་ད་གང་ལྟར་ཅིག་ཕ་གི་བར་མི་སོགས་མང་པོ་ཞིག་ད་འདུག་སེ་ཡོད་པའི་རྐྱེན་བྱས་ནས་ཅིག་འཛམ་བུ་གླིང་འདི་སྒང་ལ་ཡ་ཨ་ནི་ཕྱི་དགྲ་མངོན་གསལ་དོད་པོ་ཅིག་བྱུང་བ་ཡིན་པ་རེད། བ་སྐབས་དེ་ཨེ་ནང་ངས་ཟེར་རྒྱུ་བྱུང་། ད་བོད་ཀྱི་དོན་གྱི་བདག་པོ་བོད་ནང་ལ་ཡོད་པའི་རྒྱ་ཆེ་མི་མང་དེ་རེད། རྒྱ་ཆེ་མི་མང་དེ་གིས་ཨེ་ནི་ཅིག་དངོས་གནས་ད་ཅིག་འུ་ཐུག་ཐབས་ཟད་ཀྱི་ཐོག་ནས་ཨེ་ནི་རྔམ་སྟོན་ཁྲོམ་སྐོར་བྱས་ནས་པའི་སྲོག་ལ་འཛེམ་པ་མེད་པའི་ཐོག་ནས་ད་དེ་འདྲས་ཀྱི་ལས་འགུལ་བྱས་བཞག་པ་དེ་ང་ཚོ་དེ་རྒྱ་གར་ལ་ཡོད་མཁན་ཚོས་ད་ཅིག་ད་100%ཐམ་པའི་ཨེ་ནི་སེམས་ཁུར་དང་ཅིག་རྒྱབ་སྐྱོར་བྱེད་ཡ་ཡིན་ཟེར་ནས་འདུག་སེ་ལབ་རྒྱུ་བྱུང་། དེ་ག་རང་ཡིན། དོན་གྱི་བདག་པོ་བོད་མི་མང་རེད། བོད་མི་མང་གིས་དངོས་གནས་རང་ཅིག་སོ་སོའི་ད་བསམ་བློའི་ནང་ལ་ཅིག་ན་ཚ་ཡོད་བསྡད་པ་ད་དེ་ཨེ་ནི་དངོས་སུ་མར་མི་འཛམ་བུ་གླིང་འདི་སྒང་ལ་ཡ་མཐོང་ཐུབ་ཡ་ཅིག་ད་བསྟན་ཡ་ཅིག་འདུག་སེ་བྱས་པ་རེད། ཡང་དག་པ་རེད། སྐབས་དེ་ངའི་བསམ་བློའི་ནང་ལ་ཡ་ཅིག་79་ནས་བཟུང་ཅིག་ཨེ་ནི་ཅིག་རྒྱ་ནག་སྲིད་ཇུས་ཕྲན་བུ་ཅིག་ད་ལྷུག་གཏོང་རུ་བྱས་བྱས། ཨེ་ནི་ལྷག་པར་ཧུ་ཡང་ཕང་ཨེ་ནི་བོད་ལ་ཡོང་། ཅིག་དེ་འདྲས་ཀྱི་ཐོག་ནས་ཅིག་སྐད་ཆ་ཤོད་སྟངས་དང་ཅིག་མང་པོ་ཅིག་ཐོག་ལ་ཡ་ཅིག་ཕྲན་བུ་ད་འགྱུར་བ་ཕྱིན་བསྡད་པ་ཅིག་ཨེ་ནི་སྐབས་དེ་ད་ཧུ་ཡང་ཕང་ད་ཡོད་མ་རེད་དེ། ཡིན་ནའི་ཨེ་ནི་ཀྲའོ་ཙེ་ཡང་ད་དེའི་གཞུག་གུ་མཐུད་མཁན་བྱས་ནས་འདུག་སེ་ཡོད་པ་ཡིན་དུས། ད་དངོས་གནས་ཅིག་ཕྱོགས་གཅིག་ནས་རྒྱ་མི་ཁོ་རང་ཚོས་ད་ཅིག་ལོག་སྤྱོད་པ་ཉུང་ཤས་ཤིག་གིས་ཨེ་ནི་ད་ལས་འགུལ་བྱས་བསྡད་པ་མ་གཏོགས་ཅིག་མི་མང་གིས་མ་རེད་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། གཅིག་བྱས་ན་རང་ཅིག་རྒྱ་ནག་གུང་ཁྲན་གྱི་འགྲོ་སྟངས་འདི་ང་རྒྱུས་ཏོག་ཙམ་ཡོད་རེད། གཅིག་བྱེད་དུས་ནི་དངོས་གནས་རང་ཅིག་ད་གསང་བའི་སྒྲིག་འཛུགས་སྤུས་དག་པོ་བྱས་ནས་དེ་འདྲས་ཀྱི་ཐོག་ནས་གནས་ཚུལ་ཞིབ་ཚགས་པོ་ཞེ་པོ་ཅིག་རྟོགས་ཡ་ཡོད་བསྡད་པའི་བཟོ་འདྲ་ཞིག་ཡང་གཅིག་བྱེད་དུས་ནི་གཅིག་གིས་གཅིག་ལ་མགོ་སྐོར་ནས་ཅིག་ལས་བྱེད་པ་གཅིག་གིས་གཅིག་ལ་མགོ་སྐོར། གཅིག་གིས་གཅིག་ལ་མགོ་སྐོར་ནས་དེ་འདྲས་ཡོང་བསྡད་མཁན་ཅིག་གིས་སྤྱིར་བཏང་མཐོ་རིམ་ཡི་གེ་ཐག་གཅོད་བྱེད་མཁན་གྱི་མི་ཚོའི་བསམ་བློའི་ནང་ལ་ཡང་ཅིག་གྲ་འགྲིག་བསྡད་ཡོད་བསམ་པ་རེད། ད་ཅིག་མི་མང་མང་ཆེ་དེ་བློ་ཁ་ཚིམ་བསྡད་ཡོད་བསམ་པའི་བཟོ་འདྲ་ཞིག་དོན་ངོ་མའི་གནས་ཚུལ་དེ་མ་རྟོགས་པ་བྱས་ནས་དེ་འདྲས་ཤིག་ཁོ་ཡོང་སྲིད་མཁན་གྱི་གནས་ཚུལ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས། འོ་སྐབས་དེ་དངོས་གནས་ད་རྒྱ་མི་ཁོ་རང་ཚོས་ཅིག་ཁ་ནས་ལབ་པ་ནང་བཞིན་ཅིག་མི་མང་རེ་ཟུང་ཅིག་ད་བློ་ཡིད་མ་ཚིམ་པ་དང་ཅིག་གང་ལྟར་ཅིག་ནད་མ་འཁྱག་གི་གནས་ཚུལ་ཅིག་ཡོད་པ་མ་གཏོགས་རྒྱ་ཆེའི་མང་ཚོགས་དེ་ནི་འདོད་པ་རུ་ཚིམ་བསྡད་ཡོད་དེ་ངས་ཅིག་ལྷག་པར་ཨེ་ནི་ཕྱི་ལོགས་ལ་ཡོད་བསྡད་པའི་ཅིག་ད་བོད་མི་ཁོ་རང་ཚོས་ད་ལབ་པ་ནང་བཞིན་ཅིག་ཁ་བྲལ་བ་ཅིག་ཉུང་ཤས་ཤིག་གིས་ད་ཅིག་འདོད་བློ་མ་ཁེངས་མཁན་སྐད་ལོག་རུ་བརྒྱབ་པ་མ་གཏོགས་ཅིག་བོད་ནང་ལོགས་ལ་ཅིག་དེ་ཙམ་གྱི་ཅིག་ནད་མ་འཁྱག་མེད་བསྡད་པ་རུ་ཅིག་ཁོ་རང་ཚོས་ཅིག་བྱས་ན་བསམ་བློའི་ནང་ལ་ཡོད་ཤས་ཆེ། དེ་འདྲ་ཞིག་ཡིན་པ་ཡིན་ན་ད་དངོས་གནས་ཅིག་བོད་རང་ནང་ལ་ཡོད་བསྡད་མཁན་དང་དེའི་ཅིག་རྒྱ་ཆེའི་མང་ཚོགས་རང་གི་ཐོག་ནས་ད་འདོད་པ་ཁེངས་ཀྱི་མེད་བསྡད་པ་དང་ཅིག་སྙིང་ནད་ཆེན་པོ་ཞིག་ཡོད་བསྡད་པ་དེ་ད་རྣམ་འགྱུར་གསལ་པོ་སྟོན་ཐུབ་ན་ཨེ་ནི་དངོས་གནས་རྒྱ་མི་ཁོ་རང་ཚོས་ད་གནས་ཚུལ་ངོ་མ་དེ་གསལ་པོ་རྟོགས་ཐུབ་ཡ་ཅིག་གི་དགེ་མཚན་ཡོང་གི་རེད་བསམ་པ་ཅིག་གི་བསམ་བློ་དེ་འདྲ་ཞིག་བྱུང་། ཡིན་ན་ཡང་ད་ད་ཆ་བར་ལམ་ད་ཅིག་རྒྱ་ནག་རང་གི་ནང་ལོགས་ལ་ད་གནས་ཚུལ་ག་སོགས་རེད་ཅིག་གདུག་རྩུབ་བྱེད་ཡ་དེ་གི་ཁོ་ཡང་བསྐྱར་ཡང་ཅིག་བསྐྱར་ལོག་རུ་བརྒྱབ་པ་རེད་ལ། གང་ལྟར་དེ་འདྲས་ཀྱི་ད་གནས་ཚུལ་གྱི་ཐོག་ནས་ང་རང་ཚོ་བོད་ཀྱི་ས་ཆའི་ཐོག་ལ་ཡིན་ནའི་ད་མཐའ་གཅིག་ཏུ་ཅིག་རྒྱ་མི་པའི་སྡིག་པ་སྨིན་བཟུང་ཁོ་རང་རང་བྱས་ནས་ད་དྲག་གནོན་བྱེད་ཡ་ཅིག་གི་ཁོ་རང་ཚོ་ག་སོགས་རེད་བོད་ཀྱི་སེམས་ཐག་རུ་བཅད་ནས་དེ་འདྲ་ཞིག་གི་ད་གནས་ཚུལ་འོག་ལ་བསྡད་བསྡད་དུས་ཙང་ནས་ང་རང་ཚོས་ད་ཅིག་དེ་འདྲ་ཞིག་གི་གནས་ཚུལ་གྱི་འོག་ནས་ཡང་སྡིག་པ་སྨིན་མུ་མཐུད་ནས་ང་རང་ཚོའི་ངོས་ནས་ཞིག་སྡིག་པ་སྨིན་བཟུང་བཟོ་འདྲ་བྱས་ཞིག་མིག་ལྡན་གཡང་མཆོང་གི་བཟོ་འདྲ་བྱས་ནས་སྲོག་བློས་བཏང་གི་ཐོག་ནས་འདུག་སེ་འགྲོ་ཡ་ད་དངོས་གནས་དྲང་གནས་ཀྱི་རླབས་ཆེན་པོ་དང་དངོས་གནས་ངོ་མཚར་སྐྱེ་ཡ་ཞིག་དུས་ནམ་ཡང་ད་ང་ཚོ་བོད་མི་རིགས་ཀྱི་ཐོག་ནས་བརྗེད་ཐབས་མེད་བསྡད་པ་ཅིག་དངོས་གནས་བྱས་རྗེས་བཞག་བཞག་པ་ཞིག་ཏན་ཏན་རེད། ཅིག་འཛམ་བུ་གླིང་འདི་སྒང་ལ་ཡིན་ནའི་ཅིག་བདེན་དོན་གསལ་ཡ། ད་ཅིག་བོད་རང་གི་ནང་ལོགས་ལ་ཆ་བཞག་ནས་ཅིག་བོད་མཐའ་དབུས་ཡོངས་རྫོགས་ལ་ཡ་ཅིག་གོ་རྟོགས་གསར་པ་ཞིག་སླེབས་ཡག་གི་ཐོག་ལ་ཡ་གྲུབ་འབྲས་དངོས་གནས་ཆེན་པོ་བཞག་ཡོད་རེད། དངོས་གནས་དྲང་གནས་ཀྱི་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་འདས་གྲོངས་ཕྱིན་པ་འདི་དེ་ཤི་ནས་ཤི་གོ་ཆོད་པའི་བཟོ་འདྲ་ཞིག་དང་ཅིག་སྡུག་བསྔལ་མྱ་ངན་འདི་དེ་གི་མྱངས་ནས་མྱང་གོ་ཆོད་པ་ཞིག་ད་དངོས་གནས་བྱུང་བ་རེད། རེད་དེ་ཡིན་ནའི་ད་ད་ཆ་ཅིག་རྒྱ་མིས་ད་བས་མེ་མདའ་བས་རྒྱབ་ཡག་བས་ཨང་གསར་བྱས་ནས་བསྡད་བསྡད་པའི་གནས་ཚུལ་དེ་འདྲ་ཞིག་འོག་ལ་ཡ་ང་རང་ཚོ་མུ་མཐུད་ནས་དེ་སྔའི་ཨ་འདྲ་ཡང་བྱེད་ཐབས་དེ་བྱས་ན་ད་སྔོན་ལ་ཡང་ང་ཚོ་བསམ་བློ་ག་འདྲ་ཞིག་འགག་འདུག་བ། ཡང་བསམ་བློ་ཏན་ཏན་ཞིག་བཏང་དགོས་ཡ་ཆགས་ཀྱི་མེད་འགྲོ་བསམ་དྲན་གི་ཟེར། དེ་ལས་ད་ཡང་ང་རང་ཚོ་བྱེད་ཐབས་གསར་པ་དེ་འདྲ་གི་ཅིག་འཚེ་མེད་ཞི་བའི་དང་ཅིག་དམ་བཅའ་དེ་དང་མ་འགལ་བའི་ཐོག་ནས་ཡང་ང་ཚོ་བྱེད་ཐབས་གསར་པ་དེ་འདྲ་ད་ག་རེ་བྱེད་ཡ་འདུག་བ། ཅིག་ནམ་སང་ཅིག་སྲོག་གི་ཉེན་ཁ་མེད་བསྡད་པ་འདི་འདྲས་ཀྱི་ད་བྱེད་ཐབས་གསར་པ་ཅིག་ཏན་ཏན་ཅིག་ང་ཚོ་ཚང་མ་ལོག་གི་ད་བསམ་བློ་བཏང་དགོས་ཡ་ཅིག་རེད་ཤག་ང་དེ་འདྲ་ཅིག་དྲན་གྱི་འདུག་གཙོ་ཆེ་ཤོས་ད་ལྷ་ས་རྒྱལ་རྒྱུད་ལ་ཡིན་ན། ཅིག་སློབ་གྲྭ་འགྲིམ་པའི་སློབ་སྦྱོང་ཡོད་མིན་ལ་མ་ལྟོས་པའི་རང་བཞིན་གྱི་མཐོང་རྒྱ་ཐོས་རྒྱའི་ཅིག་བསམ་བློའི་གོ་རྟོགས་དེ་གོ་གསལ་པོ་ཅིག་དང་གཏིང་ཟབ་པོ་ཅིག་ཡོད་རེད། དེ་ཡོད་པའི་རྐྱེན་བྱས་ནས་ཅིག་རྒྱ་མིའི་ཐོག་ལ་ཡང་སུན་པོ་ཅིག་རྟག་པར་ཡོང་བསྡད་ཀྱི་ཡོད་རེད། དེ་འདྲས་དེ་དང་ཅིག་ཁོ་རང་བཞིན་གང་ལྟར་ལབ་པ་ནང་བཞིན་གྱི་ཁོ་ཉམས་མྱོང་དང་ཅིག་གོ་རྟོགས་ཅིག་གསལ་པོ་ཡོད་པའི་རྐྱེན་གྱིས་ཨེ་ནི་ང་རང་ཚོའི་བདེན་དོན་དེ་ངོས་འཛིན་གསལ་པོ་ཡོད་བསྡད་པ་ཅིག་དང་ཅིག་སོ་སོའི་ཐོབ་ཐང་རྩོད་ལེན་བྱེད་ཡག་གི་བསམ་བློ་ཁོ་ཡོང་བསྡད་ཀྱི་ཡོད་རེད། ཨེ་ནི་ཅིག་བོད་རྒྱ་ཁྱབ་ཡང་ཅིག་ས་ཁུལ་དང་ཅིག་ཁུ་སྐྱོ་རུ་ཅིག་འདི་འདྲ་ཡང་ནང་ལོགས་ལ་ཡང་ཅིག་འདི་འདྲའི་གི་ཅིག་ད་གོ་རྟོགས་ཉམས་མྱོང་རུ་ཁོ་མ་འདང་ཅིག་ཆགས་ཡོང་དུས་སྐབས་རེ་ཅིག་དངོས་གནས་རང་ཅིག་རྒྱ་མིས་སྡུག་སྦྱོང་བཏང་པ་དེ་གི་ད་སྡུག་བསྔལ་མྱང་གི་ཡོད་རེད་དེ། ཡིན་ནའི་ཧ་ལམ་སྐབས་རེ་དཔེར་ན་འདུག་བལྟས་པ་ཡིན་ན་ཅིག་དུད་འགྲོ་ཅིག་ལ་ཉེས་རྡུང་བཏང་པའི་བཟོ་འདྲ་ཅིག་ད་ཉེས་རྡུང་དེ་ཟས་བསྡད་ནས་ཁ་ཐུག་དེ་ཅིག་དངངས་སྐྲག་དང་ཁ་ཐུག་དེ་སྡུག་བསྔལ་ཞིག་མྱང་གི་ཡོད་རེད། དེ་ལས་སྤྲོས་ཏེ་ཅིག་ད་དེའི་ལན་ཚ་རུ་ག་རེ་ཐོག་ནས་ཡོང་གི་ཡོད་བསྡད་པ་ད་ཅིག་ང་རང་ཚོ་བོད་མི་མང་ཁོ་རང་བཞིན་གྱི་སྔར་ནས་པའི་ལས་ཀྱིས་བསྐོས་ནས་ད་རྒྱ་མིའི་བྲན་གཡོག་ལ་པའི་སྔར་ནས་པའི་ལས་ཀྱིས་བསྐོས་བཞག་པ་ཞིག་ད་མིན་པ་ཅིག་རེད། ང་རང་ཚོའི་ངོས་ནས་ཐོབ་ཐང་ཅིག་ཡོད་རེད། ཡིན་ནའི་ད་དེ་ཚོའི་གནས་ཚུལ་དེ་བསམ་བློ་མ་གཏོགས་པ་བྱས་བྱས་དེ་འདྲས་ཀྱི་ཐོག་ནས་ད་ག་ཚོད་རེད་ཕ་གི་ད་སྡུག་བསྔལ་པའི་མྱངས་ནས་བསྡད་དེ་ཡོང་བཟོ་འདྲ་དེ་འདྲ་ཞིག་ཕལ་ཆེར་འགའ་ཤས་འགའ་ཤས་ད་ཡོང་གི་ཡོད་རེད་ས། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོའི་ད་ཅིག་བོད་རྒྱ་ཁྱབ་གཞི་རྐང་ཅིག་ལྷ་ས་ཁུལ་ལ་ཡང་གནས་ཚུལ་འདི་བྱུང་པའི་རྐྱེན་བྱས་ནས་ཅིག་ངས་ད་གིན་ལབ་པ་ནང་བཞིན་རེད། བོད་རྒྱ་ཁྱབ་ད་ས་ཁུལ་མང་པོ་ཅིག་ལ་ཡང་གོ་རྟོགས་གསར་པ་ཅིག་གཞི་ནས་ད་འགོ་ཚུགས་ནས་ཡོང་གི་ཡོད་རེད་ལ་ས། ད་ད་དུང་ཅིག་དེ་འདྲས་ཀྱི་ཐོག་ལ་ཡང་ང་ཚོ་ཡང་བསམ་བློ་བཏང་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་དྲན་ཡོང་གི་རེད་བ། དེ་དང་དེ་འདྲ་གི་ང་ཚོ་བྱེད་ཐབས་གསར་པ་རུ་ག་རེ་འདུག་བ་དེ་ང་ཚོ་བསམ་བློ་བཏང་དགོས་ཤེས་ཤག